དེ་རིང་ང་ཚོའི་གི་ལེ་ཚན་འདིའི་ནང་ལོགས་ལ་ནི་ཡུ་རོབ་རྒྱལ་ཁབ་ཧྥ་རན་སི་ནང་གནས་སྡོད་བྱེད་པའི་རྐང་སྤོལ་རྩེད་མོ་བ་ཆུང་ཆུང་བསྟན་འཛིན་མཐར་ཕྱིན་ལགས་ཕེབས་ཡོད་རེད། བསྟན་འཛིན་མཐར་ཕྱིན་ལགས་ལ་མཚོན་ན་རྒྱ་གར་རྡ་རམ་ས་ལ་ལ་སྐྱེས་པ་ཞིག་དང་ནི་ཁོང་གི་ཕ་མ་གཉིས་ཕྱིས་སུ་བོད་ནས་ཡོང་བ་ཞིག་ཆགས་ཀྱི་འདུག་ཁོང་གི་པཱ་ལགས་མཚོན་པ་ཡིན་ན་ཡང་ནི་ང་ཚོ་བོད་ཀྱི་དུས་བབ་གསར་ཁང་གི་རྩོམ་སྒྲིག་པ་གཞོན་པ་ཡང་གནང་མྱོང་ཡོད་རེད། བསྟན་འཛིན་མཐར་ཕྱིན་ལགས་ཁོ་རང་ཆ་བཞག་པ་ཡིན་ན་ནི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་གི་སྔོན་འགྲོ་གསུམ་པ་བར་དུ་སློབ་སྦྱོང་གནང་ཡོད་པ་དང་། ཨ་ནི་སྤྱི་ལོ་2017གྱི་སྤྱི་ཟླ་4པའི་ནང་ལོགས་ལ་ཡུ་རོབ་རྒྱལ་ཁབ་ཧྥ་རན་སི་ནང་གནས་སྤོས་གནང་འདུག 2019ནས་བྱས་ནས་ནི་ཁོ་རང་གིས་ནི་པེ་རིས་ནང་གི་ཨན་ཊན་ཊི་སན་ཝའི་སན་གྷྲེ་ཊན་རྐང་སྤོལ་རུ་ཁག་ནང་མཉམ་ཞུགས་གནང་བ་དང་། ད་ལྟ་ཡིན་ན་ཡང་ནི་ཁོ་རང་རྐང་སྤོལ་རུ་ཁག་ལ་དགའ་མོས་ཆེན་པོ་ཡོད་པ་དང་འདི་སྒང་ལ་ཤུགས་ཡང་མང་པོ་རྒྱག་གི་འདུག་མཐར་ཕྱིན་ལགས་ཁྱེད་རང་གིས་ནི་རྐང་སྤོལ་རྩེད་མོའི་སྐོར་ནས་གཙོ་བོ་ག་རེའི་སྒང་ལ་སློབ་སྦྱོང་བྱེད་ཀྱི་ཡོད། གཙོ་བོ་དེ་ང་རང་སྤོ་ལོ་ཁྲིད་ཡ་དང་ཕར་ཚུར་སྤོ་ལོ་སྤྲད་ཡ་བླུག་ཡ། ཨ་ནི་ང་ཚོ་རྐང་རྩེད་སྤོ་ལོ་འགྲན་བསྡུར་སྐབས་སུ་ས་ཆ་རྒྱབ་མདུན་རྗེས་མ་དེ་ཚོ་ས་ཆ་ག་འདྲ་རྩེ་དགོས་ཡོད་མེད་དང་། ཨ་ནི་ས་ཆ་ག་འདྲ་འཇུ་དགོས་ཡོད་མེད་དེ་ཚོ་གཙོ་བོ་སྦྱོང་དགོས། ཨ་ནི་ཁྱེད་རང་གི་པཱ་ལགས་ཀྱིས་ཁྱེད་རང་ཆུང་དུས་སྐབས་སུ་ལ་ནི་རྐང་སྤོལ་ལ་དབྱིངས་ཞེ་དྲག་ཡོད་གསུང་གི་འདུག་ཨ་ནི་རྐང་སྤོལ་རྩེད་མོ་དེ་རྩེད་མོ་གཞན་དང་མ་འདྲ་བ་ག་རེ་ཞིག་མཐོང་གི་འདུག་མ་འདྲ་བ་གཙོ་བོ་དེ་2017ལོ་ང་ཨ་མ་སྤུན་ཀྱག་མཉམ་དུ་ཧྥ་རན་སི་ལ་སླེབས་རེད། ཨ་ནི་2018ལོ་ར་ཤ་ལ་འཛམ་གླིང་གི་རྐང་རྩེད་སྤོ་ལོ་འགྲན་བསྡུར་ཆེ་ཤོས་ཝོལ་ཌི་ཁབ་ཚོགས་རེད། ཨ་ནི་འཛམ་གླིང་གི་རྐང་རྩེད་སྤོ་ལོ་རྩེ་མཁན་སྐད་གྲགས་ཚ་བོ་དེ་ཚོ་འཛོམས་ནས་འགྲན་བསྡུར་རྩེས་ནས་མི་དཔེ་མང་པོ་ར་ཤ་ལ་འགྲོ་ནས་ལྟད་མོ་ལྟ་གི་འདུག་ཨ་ནི་ང་རང་ཡང་ཨ་ཕ་མཉམ་དུ་བརྙན་འཕྲིན་ནང་ལ་ལྟ་ཡིན། ཨ་ནི་མི་དཔེ་མང་པོ་དགའ་བོ་དང་དོ་སྣང་ཆེན་པོ་བྱེད་ཀྱི་འདུག་ཨ་ནི་དེ་ནས་ནི་ང་རང་རྐང་རྩེད་སྤོ་ལོ་ལ་དབྱིངས་དང་དགའ་བོ་བྱུང་། ཁྱེད་རང་གི་པཱ་ལགས་ཀྱི་ངོ་དེབ་ནང་ལྟ་ཡོང་དུས་སྐབས་སུ་ལ་ནི། ཏོག་དབྱིབས་ནད་ཡམས་རྐྱེན་གྱིས་ནི་ཐེམ་སྤང་བཀའ་རྒྱ་དམ་པའི་སྐབས་སུ་ལ་ནི་ཁྱེད་རང་རྐང་སྤོལ་སྦྱོང་བརྡར་བྱས་པ་དང་མཉམ་དུ་ཨ་ནི། སྐས་འཛེག་ཐོག་ཡར་མར་རྒྱུག་ཤར་གློད་པ་དེ་འདྲའི་སྦྱོང་བརྡར་མང་པོ་ཞིག་བྱེད་ཀྱི་འདུག་ཨ་ནི། ཁྱེད་རང་གིས་མུ་མཐུད་ནས་ནི་དཀའ་ལས་དེ་འདྲ་རྒྱག་ཐུབ་པ་དེ་འདྲ་ག་འདྲས་བྱས་ནས་ཡོང་གི་འདུག་གཙོ་བོ་དེ་ང་རང་རྐང་རྩེད་སྤོ་ལོ་ལ་དགའ་བོ་ཡོད་ཙང་། ཨ་ཕ་རྒན་ལགས་སུ་ཡིན་ལབ་ན་ང་རང་རྐང་རྩེད་སྤོ་ལོ་དཀའ་ལས་རྒྱག་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་ཡིན་ན་ཉི་མ་རྟག་པར་སློབ་གྲྭ་ལ་འགྲོ་དགོས་ཀྱི་ཡོད་རེད། མཉམ་དུ་ནི་ཁྱེད་རང་གི་བོད་ཡིག་ཡང་སྦྱང་ག་འགྲོ་དགོས་ཀྱི་ཡོད་རེད། ད་དུས་འདིའི་སྒང་ལ་ཁྱེད་རང་གིས་རྐང་སྤོལ་སྦྱོང་བརྡར་ཡང་བྱེད་དགོས་དུས་སྐབས་སུ་ལ་ནི། ཉི་མ་གཅིག་གི་ཆུ་ཚོད་དེ་ཁྱོད་ཀྱིས་ག་འདྲས་བྱས་ནས་བཀོད་སྒྲིག་གནང་གི་ཡོད། ང་ཆུ་ཚོད་གང་ཚོད་བཀོད་སྒྲིག་བྱེད་ཀྱི་ཡོད་ལབ་ན། ཞོགས་ཀས་ཆུ་ཚོད་8དང་སྐར་མ་20ལ་ང་རང་སློབ་གྲྭ་འགྲོ་གི་ཡོད། ཨ་ནི་ཉིན་གུང་རྒྱབ་ལ་ཆུ་ཚོད་4དང་ཕྱེད་ཀ་ལ་ང་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་ང་ནང་སླེབས་དུས་ཙམ་པ་དང་ང་རང་ནང་ལས་ཚང་མ་བྱས་ཚར་བྱས་ཡོད། ཨ་ནི་རྗེས་ང་རང་རྐང་རྩེད་སྤོ་ལོ་སྦྱོང་བརྡར་ཆུ་ཚོད་6དང་ཕྱེད་ཀ་ལ་ང་རང་གྲ་སྒྲིག་བྱས་ཡོད། ཨ་ནི་གཟའ་མིག་དམར་ལྷག་པ་པ་སངས་ང་ཚོ་དང་རྐང་རྩེད་སྤོ་ལོ་སྦྱོང་བརྡར་ཡོད་རེད། ཨ་ནི་གཟའ་སྤེན་པ་རྟག་པར་དུ་ང་ཚོ་དང་རྐང་རྩེད་ཚོགས་པ་གཞན་པ་མཉམ་དུ་འགྲན་བསྡུར་བྱེད་ག་འགྲོ་གི་རེད། མཚམས་མཚམས་ཁོང་ཚོ་ཚུར་སླེབས་དགོས་རེད། ཨ་ནི་གཟའ་ཉི་མ་དུ་ང་རང་ལ་རྐང་རྩེད་སྤོ་ལོ་དགེ་རྒན་ཅིག་ཡོད། ཁོ་རང་ཆུ་ཚོད་ཙམ་པ་ཁོ་རང་ང་རང་ལ་རྐང་རྩེད་སྤོ་ལོ་བསླབ་དགོས་རེད། ཨ་ནི་ཁོ་རང་ཆུ་ཚོད་མེད་ཙམ་པ་ང་རང་གཅིག་པོ་རྩེ་ག་འགྲོ་ཡོད། ཨ་ནི་ང་རང་པ་ཆུ་ཚོད་ཙམ་པ་ཁོ་རང་དང་ང་རང་ལ་ང་གཉིས་དང་རྐང་རྩེད་སྤོ་ལོ་སྦྱོང་གི་ཡོད། མཐར་ཕྱིན་ལགས་ཁྱེད་རང་གི་ལོ་འགོ་བོད་ཡིག་ཡིག་ཚད་ཀྱི་གྲུབ་འབྲས་དེ་ངས་མཐོང་བྱུང་། ཡིག་ཚད་95.5%བཏང་འདུག་ཡིག་ཚད་དཔེ་ཡག་པོ་བཏང་ཤག་ཨ་ནི་ཁྱེད་རང་གི་བོད་ཡིག་ཡིག་གཟུགས་དེ་ཡང་དཔེ་ཡག་པོ་འདུག་ཨ་ནི་ཡིན་ན་ཡང་ཁྱེད་རང་གིས་ནི་ཁོར་ཡུག་དང་དམིགས་བསལ་གྱིས་ནི་སློབ་གྲྭ་ཁག་གི་ནང་ལོགས་ལ་ཧྥ་རན་སི་སྐད་ཡིག་རང་བེད་སྤྱོད་བྱེད་དགོས་ཀྱི་ཡོད་དུས། ཨ་ནི་ཁྱེད་རང་གིས་ནི་བོད་ཡིག་བོད་སྐད་དེ་ཡར་རྒྱས་ག་འདྲས་བྱས་ནས་བཏང་ཡིན། ང་ཆུང་དུས་རྡ་རམ་ས་ལ་གི་གངས་སྐྱིད་དཔེ་སྟོན་སློབ་གྲྭ་སྔོན་འགྲོ་གསུམ་པ་བར་དུ་འགྲོ་ཡིན། ཨ་ནི་དེ་ནས་ནི་དང་ང་རང་བོད་ཡིག་ཨ་ཁུ་ཡོད། ཨ་ནི་ང་ཧྥ་རན་སི་དུས་ཙམ་པ་དང་ང་རང་བོད་ལ་ཆུ་ཚོད་དུས་ཙམ་པ་དང་ཁོ་རང་ང་རང་ལ་བོད་ཡིག་བསླབ་དགོས་རེད། ཨ་ནི་ང་ཚོ་བསྡད་ས་སང་ག་ཤང་དེ་ལ་བོད་ཡིག་སློབ་གྲྭ་ཞིག་རེད། དེ་བྱམས་བརྩེ་སློབ་གྲྭ་ལབ་དགོས་རེད། ཨ་ནི་གཟའ་ལྷག་པ་རྟག་པར་ང་རང་ཁོང་ཚོ་སློབ་གྲྭ་ཚོགས་དགོས་རེད། ཨ་ནི་ང་འཛིན་གྲྭ་གསུམ་པ་ཡིན། ཨ་ནི་ང་ཆུ་ཚོད་3པ་ནས་ཤོར་བ་སུ་དང་འཛིན་གྲྭ་གསུམ་པ་ཚོགས་དགོས་རེད། ཨ་ནི་གཟའ་ཉི་མ་དུ་ང་རང་གཟའ་ཉི་མ་དུ་ང་རང་དང་ཨ་ཕ་ང་གཉིས་བོད་ཡིག་སྦྱོང་གི་ཡོད། ང་ཚོ་ང་རང་བོད་ཡིག་ཐབས་ཡག་གི་ཡོད། ཨ་ནི་མཚམས་མཚམས་ང་རང་དེ་ནང་སྦྱོང་བྱེད་ཀྱི་ཡོད། ཁྱེད་རང་ནམ་རྒྱུན་བོད་ཡིག་དང་བོད་སྐད་དེ་འདྲ་སྦྱང་བའི་སྐབས་སུ་ལ་དཀའ་ངལ་དེ་འདྲ་དམིགས་བསལ་འཕྲད་ཀྱི་འདུག་མཚམས་མཚམས་ང་དཀའ་ངལ་ལྟ་བུ་འཕྲད་ཀྱི་མི་འདུག་དཀའ་ངལ་ལྟ་བུ་འཕྲད་ན་ང་རང་དང་པཱ་ལགས་དང་ང་རང་རོགས་པ་ལྟ་བུ་ཞིག་འདུག་ཁྱེད་རང་གི་ཕ་མ་གཉིས་ཡིན་ན་ཡང་ནི། ཁྱེད་རང་རྐང་སྤོལ་རྩེད་མོའི་ཐོག་ཆེད་ལས་པ་ཆགས་ཡ་གི་རེ་བ་གནང་གི་འདུག་ཁྱེད་རང་ཡིན་ན་ནི་མ་འོངས་པར་ནི་ག་རེ་བྱེད་འདོད་ཡོད། ངའི་ཕ་མ་རེ་བ་རྒྱག་བཞིན་པ་ནང་བཞིན། ང་རང་མུ་མཐུད་ནས་ང་རང་དཀའ་ལས་རྒྱག་ཡིན། ཁྱོད་རང་གིས་རྐང་སྤོལ་རྩེད་མོ་རྩེ་མཁན་ནང་ལོགས་ནས་རྩེད་མོ་བ་དགའ་ཤོས་དེ་སུ་ཡིན་ན། ང་རྐང་རྩེད་སྤོ་ལོ་རྩེ་མཁན་དགའ་ཤོས་དེ་བྷ་ར་ཛིལ་གྱི་རོ་ནལ་ཌི་ནོ་རེད། དེང་སང་གི་བྱིས་པ་དེ་ཚོ་ལ་ནི་སློབ་སྦྱོང་གི་གོ་སྐབས་ཡག་པོ་དཔེ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ཆུང་དུས་ནས་ནི་སློབ་སྦྱོང་རིགས་མང་པོ་སྦྱང་དགོས་ཀྱི་ཡོད་དུས་གནོན་ཤུགས་ཀྱང་ཆེན་པོ་དཔེ་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ནི་མཐར་ཕྱིན་ལ་བདེ་ཐང་ངང་འཚར་ལོངས་བྱུང་ཐུབ་པའི་དང་མཉམ་དུ་ཁོ་རང་གི་ནི་མ་འོངས་པའི་ཕུགས་བསམ་དེ་མངོན་འགྱུར་ཡོང་ཐུབ་པའི་གི་ཆེད་དུ་ལ་ནི་ཕ་མ་ཁྱེད་རང་གཉིས་ཀྱི་ངོས་ནས་ནི་ལམ་སྟོན་དང་རྒྱབ་སྐྱོར་ག་འདྲས་གནང་གི་ཡོད་ན། རེད་རེད། ད་ནན་ཅིང་སྤྱིར་བཏང་གི་ཁོ་ས་ཆ་འདི་གི་ད་སློབ་སྦྱོང་གི་བྱེད་སྟངས་ལ་ང་ཚོ་ཡང་ཏོག་ཙམ་འདྲ་གི་མི་འདུག་ཡིན་ན་ད་ང་གཉིས་ཞེ་དྲག་ཞེ་དྲག་ཁོ་ད་གནོན་ཤུགས་འདྲ་བོ་ད་ཆུ་ཚོད་དེ་འདྲ་མང་པོ་བེད་སྤྱོད་བཏང་ནས་སྒུར་སྒུར་དེ་འདྲ་བྱེད་གི་མེད། སློབ་གྲྭ་ནང་ནས་ལ་ཁོ་ཚོ་སློབ་གྲྭ་ཡང་བང་ནས་ཅིག་འགྲོ་གི་ཡོད་རེད་བ། དེ་ཅིག་བྱས་དེ་ནས་ད་ལྟ་གི་ཁོ་རྐང་རྩེད་སྤོ་ལོ་དགའ་ཕྱོགས་ལ་ཀ་ནས། ཁོ་རང་ཡང་ཁོ་ཁ་ལབ་ཅིག་ཡོད་རེད། ད་ཚོགས་པ་འོ་དེ་ནང་འགྲོ་ཡོད་རེད། ཟུར་ནས་ཁོ་རང་ལ་ཡང་ངེད་གཉིས་ཀྱི་སྒེར་གྱི་དགེ་རྒན་ཟེར་གླ་ཡོད། དེ་ལ་ཡང་ཁོ་གླ་ཆ་འདྲ་བོ་ཅིག་སྤྲད་ཀྱི་ཡོད། དེ་ནས་ཡང་ཅིག་ཨ་ཀ་ཌེ་མི་འོ་ཀ་ང་ཚོ་ཆེད་ལས་ཀྱི་སློབ་གྲྭ་དེ་འདྲ་ཟིག་ཡང་དམིགས་བསལ་གྱི་བཏང་དེ་དེ་ཡིན་དུས་གང་ལ་ད་ཅིག་གཞན་པ་གི་ད་ཅིག་བོད་པ་གི་ཅིག་རྩེད་མོ་གི་རིགས་ཟེར་གྱི་ན་མ་བོད་པ་གི་རིག་གཞུང་གི་དེ་མོ་འཁྲབ་སྟོན་དེ་མོ་མང་པོ་ལ་ཡང་མཉམ་ཞུགས་བྱེད་ཡ་དེ་མོ་ད་ཞེ་དྲག་ཉུང་རུ་བཏང་ཡིན། ད་ཁོ་རང་གི་དགའ་ཕྱོགས་དེ་གང་ལ་དེ་སི་མང་རུ་བཏང་ཡིན། དེ་འདྲ་ཡིན་དུས་གང་ལ་ད་ཞུ་ཞུ་སློབ་གྲྭ་ལ་དེ་འདྲ་གི་གཞན་པ་ཁོ་གང་ལ་གནོན་ཤུགས་འདྲ་བོ་སྤྲད་གི་མེད། མི་རིགས་དང་རིག་གཞུང་མི་འདྲ་བའི་གི་ཁོར་ཡུག་ཅིག་གི་ནང་ལོགས་ལ་ཕྲུ་གུ་དེ་ཚོ་ནི་བོད་མིའི་མིང་དོན་གཉིས་ལྡན་དང་གཞན་དང་དཔུང་པ་མཉམ་གཤིབ་ཐུབ་པ་ཞིག་གསོ་སྐྱོང་བྱེད་རྒྱུ་ལ་དཀའ་ངལ་དང་མཉམ་དུ་ནི་དཀའ་ངལ་དེ་སེལ་བའི་ཐབས་ལམ་འདྲ་བོ་ག་འདྲས་འདུག། རེད་རེད། ད་དེ་དཔེ་དཀའ་ལས་འདུག། ད་སྤྱིར་བཏང་གི་ད་ལྟ་གི་ཤེས་ཡོན་ཚང་མ་དངོས་གནས་ད་ང་ཚོ་ད་ལྟ་ཧྥ་རན་སི་དང་ད་ཅང་སྤྱིར་བཏང་གི་ནུབ་ཕྱོགས་རྒྱལ་ཁབ་ནང་ནོ་ཤེས་ཡོན་ཚང་མ་ལ་དཀའ་ངལ་གཅིག་མཚུངས་འདྲ་བོ་ཡིན་གྱི་རེད་བསམ་གི། ག་ལ་ན་ད་འཛམ་གླིང་གི་ཅིག་གར་སྟེགས་འདྲ་བོ་ཟིག་གོ་ནོ་རེད། ད་སྡིངས་ཆ་ཟིག་གི་སྒང་སླེབས་ཚར་བ། དེ་འདི་སྒང་ལ་འདི་ལ་ཡང་ཁོ་ཚོ་ས་ཆ་ས་ཆ་རྒྱལ་ཁབ་རྒྱལ་ཁབ་མ་འདྲ་བ་ཁོ་རང་གི་རིག་གཞུང་གི་སློབ་གྲྭ་ནང་གི་ན་ཞུགས་ཀྱི་ཡོད་རེད། དེ་ནས་ཡང་ང་ཚོ་གི་ཡང་སོ་སོ་གི་ད་མི་རིགས་ཀྱི་རིག་གཞུང་དེ་ལ་གི་ཡང་ད་ཕ་མ་ཚང་མ་ཡིན་ན་ཆོག་གོ། ད་ང་ཚོ་གི་སྒྲིག་འཛུགས་ག་རེ་ཡིན་ན་ཤེས་ཆོག་གོ་ར། དེ་འདི་སྒང་ལ་ད་གཙོ་བོ་དེ་ད་གཙོ་བོ་ང་ཚོ་ད་ཆི་ཟིག་ན་ད་དེ་དེ་རེད་བསམ་འདུག། ཕ་མ་གི་ཆུང་ཆུང་གི་ང་ཚོས་བཤད་ན་བཤད་ས་འགྲོ་གི་རེད། ཡི་གེ་ཟིག་སྦྱངས་ན་ལ་ཁོ་ག་རེ་བྱས་ན་བྱེད་ས་འགྲོ། ད་ཆེན་པོ་ཆགས་ན་ད་ངས་བལྟས་ན་ངོ་མ་ད་ལྟ་ང་ཚོ་ནང་བཞིན་གི་ཅིག་བོད་ཡིག་ད་རིག་གཞུང་གི་ཆུ་ཚད་འདི་མོ་ཟིག་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་གི། ཡང་ད་མ་འོངས་པ་ཅིག་བོད་སྐད་བཤད་ཡ་དང་ད་བོད་ཡིག་ཅུང་ཟད་ཀློག་ཐུབ་ཡ་དང་ཅིག་བོད་པ་གི་སྤྱི་ཚོགས་གི་འགོ་ཚུགས་ཡ་གི་དེ་མོ་སོ་སོ་གི་ཅིག་ལས་ཀ་ཟིག་བྱེད་ཐུབ་ཡ་ལ་ཡང་ཏོག་ཙམ་ཏོག་ཙམ་ཕན་གྱི་རེད། དེ་འདི་སྒང་ལ་ད་གཙོ་བོ་ད་ཁྱིམ་ཚང་གི་སློབ་གསོ། ཕ་མ་འོ་ཀ་དེ་གལ་ཆེན་པོ་རེད། ཆུང་ཆུང་ཡིན་དུས། ད་ཆེན་པོ་ཡིན་དུས་ཁོ་ཆུང་ཆུང་ཡིན་དུས་བག་ཆགས་ཡག་པོ་ཟིག་བཞག་བཏང་ན། ད་ཆེན་པོ་ཆགས་ན་ལ་ཡང་ཁོ་རང་བཞིན་གི་ཁོ་བག་ཆགས་ཅིག་ཡོད་ར། སོ་སོ་རིག་གཞུང་ལ་དུང་ཞེན་ད་དེ་འོ་དེ་ཕན་གྱི་རེད་བསམ་གི་འདུག། ཕ་མ་ཁྱེད་རང་གཉིས་ཀྱི་ངོས་ནས་བྱིས་པ་གསུམ་ལ་རེ་བ་ག་རེ་བྱེད་ཀྱི་ཡོད། ད་དེ་རེ་བ་ཟེར་ན་ད་གཙོ་བོ་དེ་རེད། ད་ང་ཚོ་ད་མི་ཚང་མ་ད་ད་ལྟ་ཡིན་གྱི་ན་ང་འདྲ་བས་ན་དེ་མོ་ཟིག་བསམ་བློ་གཏོང་གི་ཡོད། ད་ང་ཚོ་འཛམ་བུ་གླིང་གི་སྡིངས་ཆ་ཟིག་གི་སྒང་སྤྱི་ཚོགས་གཅིག་པ་འདྲ་བོ་ཟིག་གི་སྡིངས་ཆ་སྒང་སླེབས་ཚར་ར། ད་ཕྲུ་གུ་དེ་ཚོ་ཡིན་ན་ད་དངོས་གནས་ཅིག་འཛམ་གླིང་གི་འཛམ་བུ་གླིང་གི་ཕྲུ་གུ་གཞན་པ་དང་མཉམ་ནོ་གི་གནས་ཚད་དེ་མོ་ཟིག་གི་ནང་འཛུལ་ཐུབ་ཡ་གི་ཐབས་ཤེས། ད་མཐར་ཕྱིན་འདྲ་བོ་ཡིན་ན་ལ་ད་དེང་སང་སྤོ་ལོ་རྩེ་ས་ན་དཔེ་མང་པོ་རེད། མི་རིགས་མང་པོ་རེད། ཡིན་ན་བོད་པ་ཉུང་ཉུང་རེད། ཡིན་ན་ལ་ཁོ་ལ་ཡང་གཅིག་པ་གཅིག་རྐྱང་འགྲོ་ཐུབ་ཀྱི་འདུག། ང་ཚོ་དཀའ་ལས་བརྒྱབ་ན་གཅིག་པ་གཅིག་རྐྱང་འགྲོ་ཐུབ་ཀྱི་འདུག། དེ་འདི་སྒང་ལ་ད་མ་འོངས་པ་བོད་ཚང་མ་ལ་ཅིག་མི་ཡིན་འདུག་སེ་འདུག་སེ་ན་ང་ལས་ཡ་ཁག་པོ་རེད། དེ་ཡིན་ན་ལ་ང་རང་གི་ནུས་པ་གང་ཚོད་ཀྱི་འཛམ་བུ་གླིང་གི་སྡིངས་ཆ་ད་ལྟ་ང་ཚོ་ལ་གོ་སྐབས་ཡག་པོ་ཅིག་ཡོད་ཡ་འདི་བེད་སྤྱོད་བཏང་ནས་མ་འོངས་པ་བོད་དེ་ཚོ་འཛམ་བུ་གླིང་གི་བོད་དང་སྡིངས་ཆ་གཅིག་པ་གཅིག་གི་སྒང་ལ་སླེབས་ཐུབ་ཡ་གི་དེ་མོ་ཟིག་གི་རེ་བ་འདྲ་བོ་རྒྱག་གི་ཡོད། མཐར་ཕྱིན་ལགས་དང་མཐར་ཕྱིན་ལགས་ཀྱི་པཱ་ལགས་གཉིས་ཀྱིས་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་ཞུ་རྒྱུ་ཡིན། ང་རྐང་རྩེད་སྤོ་ལོ་རྩེ་མཁན་དགའ་ཤོས་དེ་རོ་ནལ་ཌི་ནོ་རེད། མ་འོངས་པ་ང་ཁོ་རང་ཡིན་ཟེར་ཡིན།